སྔ་མོ་བོད་ཀྱི་ཆོས་ལ་ཡ་ཅིག་བླ་མ་ཡིས་སུ་བླ་མའི་ཆོས་ལུགས་ཞེས་ལབ་ནས། ཅིག་སངས་རྒྱས་པའི་ཆོས་ངོ་མ་དེ་མ་རེད་མདོག་མདོག་བཤད་བསྡད་མཁན་མང་པོ་འདུག་ག། ཕྱེད་ཀ་ཁག་མི་འདུག། ང་རང་ཚོ་བོད་པའི་ཅིག་སངས་རྒྱས་ཀྱི་བསྟན་པ་འདུལ་བ་འཛིན་པས་འཛིན་དགོས་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱི་རྨང་གཞི་རུ་ཁོ་འདུལ་བའི་ཉམས་ལེན་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། བོད་ནང་ལ་ཡང་འདུལ་བ་འཛིན་པ་འབུམ་ཕྲག་ཁྲི་ཕྲག་འབུམ་ཕྲག་ཡོད་རེད་དེ། ཡིན་ནའི་དེ་གི་དེ་དགོན་པ་སོ་སོའི་ནང་ལོགས་ལ་ཡ་འདུག་ཕ། ཅིག་ཕ་ག་སོགས་རེད། དགོན་པ་སོ་སོའི་ནང་བསྡད་ནས་ད་ག་ཟིག་གི་ཅིག་མངོན་གསལ་དོད་པོ་རུ་བྱས་ནས་ཁྱད་མེད་དེ་ཡང་སོགས་རོགས། ཨེ་ནི། སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བླ་མ་ཡིན་པའི་གྲུབ་ཆེན་ཡིན་མདོག་མདོག་རུ་བྱས་བྱས་ཨེ་ནི་ཆང་འཐུང་སྐྱེ་དམན་བསྟེན་གང་བྱུང་མང་བྱུང་བྱེད་མཁན་དེ་འདྲས་ཡོང་བསྡད་ཡ་ཅིག་ཆགས། ཨ་ནི་མི་ཚོས་བླ་མ་ཕ་གི་ཟེར་ནས་བླ་མ་ཟེར་ནས་ཞེ་པོ་ཅིག་གི་དད་མོས་རུ་བྱས་བྱས་དེ་འདྲ་ཡིན་དུས་ཨ་ནི་མཐོང་ཚུལ་དེ་ཆགས་ཡོང་གི་འདུག་བ། ཨ་ནི་འཆམ་རྒྱབ། ཅིག་ཕ་གི་འབག་རུ་གོན། ཅིག་དེ་འདྲའི་ཞིབ་བྱས་ནས་འོ་ད་བོད་ཀྱི་སངས་རྒྱས་ཀྱི་ཆོས་སུ་ལབ་དུས་སློབ་པའི་ལུང་པ་ཁ་ཤས་འབག་གོན་འཆམ་རྒྱབ་ཞིབ་བྱས་ཡོད་རེད། འོ་ད་དེ་ཚོ་དང་འདྲ་པོ་འདྲ་པོ་རུ་ཅིག་མཐོང་བསྡད་ཡ་སོགས་རོ་དེ་འདྲ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དེ་བླ་མའི་ཆོས་ལུགས་རེད་ཟེར་ནས་བཤད་བསྡད་ཡ་ཅིག་བྱུང་བ་རེད། དཔེར་ན་ལོ་གཅིག་ཅིག་ང་ཨོ་སི་ཀྲེ་ལི་ཡ་ལ་ཡ་འཛམ་གླིང་ད་ག་སོགས་རེད་ཕ་གི་ཆོས་ལུགས་ཚང་མའི་གྲོས་ཚོགས་ཟེར་ཡ་ཞིག་ཡོད་རེད། སྔ་མ་ནས་ང་དེ་ཚར་མང་པོ་འགྲོ་མྱོང་། ཟླ་ཉིན་ཡང་ཕ་གི་གཅིག་སླེབས་པ་རེད། ཟླ་ཉིན་ན་གཞེས་ཉིན་ན་གཅིག་ཕ་གིར་སླེབས་པ་རེད། ཨོ་དེ་དུས་འབར་མའི་དགེ་སློང་ཁོ་རང་གཉིས་ཤིག་ཕེབས་བཞུགས་ཤག་ཚོགས་འདུ་དེ། འབར་མ་ལ་ཅིག་འདུལ་བའི་ཉམས་བཞེས་དེ་ཚོ་ཞེ་དྲག་ཡག་པོ་རེད་ཤག་ཨ་ནི་ཅིག་ཞི་གནས་དང་ལྷག་མཐོང་དེ་འདྲས་ཀྱི་སྒོམ་སྐྱོན་མཁན་དེ་འདྲས་ཡག་པོ་ཡོད་པའི་བཟོ་ཞིག་འདུག་ཤག་དེ་འདྲས་ཡིན་དུས་ཙང་ནས་འབར་མའི་དགེ་སློང་གཉིས་ང་ཐུག་གི་ཡོད་གསུངས་དུས་ཙང་ནས་ང་རའི་དགའ་པོ་རུ་བྱུང་། ཨ་ནི་ང་ཡི་ཆོས་གོས་ཡར་གོན། ཨ་ནི་འབར་མའི་དགེ་སློང་གཉིས་མཇལ་ཡིན། མཉེས་པོ་ཞེ་དྲག་གནང་གི། ཨ་ནི་ང་ཚོ་ཚང་མ་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་པ་རེད་ཞེས་གསུང་གི། གཅིག་པ་རེད། ཡིན་ནའི་ཨ་ནི་ཁྱད་པར་ཞེ་དྲག་ཡོད་རེད་གསུངས་རེད། ང་ལམ་སང་བསམ་བློ་འཁོར་སོང་ཡ། ད་བླ་མ་ཡི་ཟིམ་ཟེར་ཡག་གི་བླ་མའི་ཆོས་ལུགས་ཟེར་ཡག་དང་གཅིག་ཨ་ནི་རྟོགས་ལྡན་ཡིན་ཟེར་ནས་ཆང་འཐུང་སྐྱེ་དམན་བསྟེན་གང་བྱུང་མང་བྱུང་བྱས་ཏེ་འབག་གོན་འཆམ་འཁྲབ་ཅིག་དགྲ་བགེགས་བཏུལ་གྱི་ཡོད། དགྲ་བགེགས་བཏུལ་ཐུབ་ཀྱི་མི་འདུག་ག་དགྲ་བགེགས་བཏུལ་ཐུབ་ཀྱི་ཡོད་ན་ད་ང་ཚོ་བོད་ལ་ཡ་དཀའ་ངལ་དེ་འཕྲད་ཀྱི་མ་རེད་དེ། ཡིན་ནའི་དགོན་པ་མང་དགོན་པ་བརྒྱ་ཕྲག་སྟོང་ཕྲག་གི་ལོ་རེ་བཞིན་དུ་གཏོར་རྒྱག་ཟོར་འཕེན་རྟག་པར་བྱེད་ཀྱི་ཡོད་རེད་དེ། གས་ཕན་མ་སོང་ཨ། ད་ཞེ་དྲག་ཡིད་ཆེས་སྐྱེ་མི་འདུག་དངོས་གནས་ཅིག་ཏིང་ངེ་འཛིན་བརྟན་པོ་ཡོད་པ། དངོས་གནས་རང་ཅིག་ཐབས་དང་ཤེས་རབ་ཀྱི་རྟོགས་པས་ཟིན་པའི་ཐོག་ནས་ཁ་ཐུག་གི་ཏིང་ངེ་འཛིན་རྩེ་གཅིག་པའི་ཤུགས་ཆེན་པོ་ཡོད་པ་ཡིན་ན་རྫས་སྔགས་ཏིང་ངེ་འཛིན་གསུམ་འཛོམས་ཀྱི་ཐོག་ནས་ནུས་པ་ཐོན་ཡག་ཡོང་གི་རེད་དེ། ད་དེ་ཁག་པོ་རེད་བ། ས་ངས་སྒྲུང་ཅིག་ལབ་ག་སྐབས་རེ་ཡང་དེ་ཡོད་རེད། ང་ཚོ་ཅིག་མནན་སྲེག་བྱས་ནས་ད་སྲེག་པ་སྦྱིན་སྲེག་གི་ཐོག་ནས་སྲེག་ཡག་དེ་འདྲ་དང་ཡང་ཧོམ་བླུགས་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་ཅིག་སྲེག་ཡག་དེ་འདྲས་ཡོད་པ་རེད། ས་ད་ཧོམ་བླུགས་དུས་ཙ་ནས་ཕ་གི་ཏིང་ངེ་འཛིན་བརྟན་པོ་དགོས་རེད་ཟེར་དེ་ཚོའི་སྐད་ཆ་ག་གེ་མེད་པ་བྱས། ད་ཕ་གི་ཧོམ་མི་གི་ཧོམ་བླུགས་ཡག་ག་ད་ག་སོགས་རེད། ཕ་གི་དེའི་ནང་ལ་ཡ་སྣུམ་ཡ་བསྐོལ་བཞག་པ་དེའི་ནང་ལ་ཨེ་ནི་མ་ག་སོགས་རེད། ཀབ་ལི་ནང་ནས་མ་ཅིག་ཨ་རག་བླུགས་བྱས་ཨེ་ནི་ཁོ་ཅིག་པང་བྱས་ནས་འབར་གས་ཆེན་པོ་འགྲོ་ཡག་རེ་བྱུང་པ་ཡིན་ན་ཨེ་ནི་ད་རེས་ཧོམ་དེ་ཡག་པོ་ཞེ་པོ་བྱུང་སོང་བྱས་བཤད་བསྡད་ཡག་ཅིག་ཏིང་ངེ་འཛིན་ག་འདྲ་དགོས་ཀྱི་ཡིན་མིན་སྐད་ཆ་ག་ཡོད་མ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མི་གཅིག་འདི་བྱས་པ་ས་མཆོད་གཡོག་གཅིག་གིས་ཨེ་ནི་ཀབ་ལི་ནང་ནས་ཨ་རག་དེ་མ་འདུག་བླུགས་དུས་ཙང་ནས་མ་ཁོ་ག་སོགས་རེད། མདོག་ལ་མདོག་ལ་འགྲིག་པོ་བྱུང་ན་ཏང་སྐད་རྒྱག་དགོས་རེད། ཨ་རག་མ་འདུག་ག་སོགས་རེད། ཕ་གི་ཁ་རུ་གྲམ་བྱས་མ་ཕྱིན་པ་ཡིན་ན་ཁོ་མེ་ཇི་ལྟར་འབར་གི་རེད་དེ། དེ་འདྲའི་སྡིགས་སྒྲ་རྒྱག་ཡ་དེ་ཡོང་གི་ཡོད་མ་རེད། ས་ད་ཁོ་མཆོད་གཡོག་དེ་གི་ད་ཧོམ་འདུག་བླུགས་དུས་ཙང་ནས་དཔེ་ཏང་ཟེར་ཡ་ཅིག་གི་རྩེ་གུ་ཞིག་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཨ་རག་དེ་གྲོད་པའི་ནང་ལ་ཕར་བསྒྲིལ་བྱས། གྲོད་པ་རིལ་རིལ་ད་ཆགས་ཏེ་གྲོད་པ་རིལ་རིལ་ཅིག་ཀབ་ལི་ནང་བླུགས། ད་དེ་ཕ་གི་ནང་ཏོག་ཙམ་བླུགས་བླུགས་ན་ཨེ་ནི་ཁོ་ཨ་རག་རིལ་རིལ་བཟོས་ཞུས་དུས་ཨེ་ནི་གྲོད་པ་དེ་ སྣུམ་ཚ་པོའི་ནང་ལ་མར་སླེབས་དུས་པང་ཟེར་ནས་བང་སྒྲ་རྒྱག་ཅིག་འདྲ་ཆགས་པོ་བྱུང་གི་རེད། བྱས་ཙང་ང་མཆོད་གཡོག་གིས་འདི་གྲ་སྒྲིག་བྱས་ཡིན་པ་རེད། ཨེ་ནི་གཞུག་གུ་ཧོམ་བླུག་མཁན་དེ་གིས་ཨེ་ནི་ཏོག་ཙམ་ཚབ་བྱས། ཁོ་ཁ་ཐུག་ལ་མ་ཕྱིན་པ་བྱས་བྱས། དེ་ག་ཟེར་དགོས་རེད། མ་གི་སྣུམ་བསྐོལ་བཞག་པ་དེ་ནང་ལོགས་ལ་ཕར་འགྲོ་རྒྱུའི་ཚབ་ལ་ཡ་གྲོད་པ་རིལ་རིལ་དེ་ཕྱི་ལོགས་ལ་མར་ཟག་བྱས་ཁོ་གྲོད་པ་ཕར་རིལ་བྱས་ཕྱིན་པ་རེད། ཨེ་ནི་མཆོད་གཡོག་དེ་མགྱོགས་པོ་མགྱོགས་པོ་གྲོད་པ་རིལ་རིལ་དེ་ཚུར་དྲུག་བྱས་ཕར་བླུགས་པ་རེད་ད། བྱས་ཙང་ཀ་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ང་ཚོ་ཅིག་ལམ་དང་ལུགས་སྲོལ་ཅིག་གི་ལྟད་མོའི་འདུ་ཤེས་རེད་བ། འདྲ་ཆགས་པོ་ཅིག་གི་དོན་དག་མ་གཏོགས། ཕ་གི་དེ་འདྲས་ཀྱི་ད་མངོན་སྤྱོད་ཀྱི་ལས་ཆོག་བྱེད་པའི་ཁ་ཐུག་ལ། རྫས་སྔགས་ཏིང་ངེ་འཛིན་གསུམ་འཛོམས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་གཙོ་བོ་གཙོ་བོ་སྔགས་ད་ཁས་དྲང་གི་རེད་དེ། ཏིང་ངེ་འཛིན་བརྟན་པོ་དགོས་ཀྱི་ཡོད་པ་ཅིག་གི་དོ་སྣང་སྐོར་བྱེད་དགོས་མ་རེད་བ། ནམ་རྒྱུན་རྩེ་ལ་ཡ། དགུ་གཏོར་གྱི་གྲྭ་ཚང་སྐུ་ཞབས་ཚོས་འཆམ་རྒྱག་གི་རེད། ཨ་ནི་གཞུག་དེ་ཨ་ནི་འདྲེན་མཆོད་བྱས་བྱས་ཆོས་རྒྱལ་སྒོ་ནས་འདྲེན་མཆོད་བྱས་ནས་ཧོམ་བླུག་གི་རེད། ང་ད་གསལ་པོ་ཞིག་དྲན་གི། ཨ་ནི་ཧོམ་འདུག་སེ་བླུགས་ཚར་དུས་ཙང་ནས་ཨ་ནི་ཨ་ཕོ་ཧོ་པགས་ཚག་གོན་བསྡད་པ་དེ་འདྲ་མང་པོ་རྒྱུགས་ཡོང་བྱས། ཧོམ་དེ་བླུགས་ཚར་དང་ཨ་ནི་དེ་སྣུམ་དེ་ཕར་བཤུ་གི། སྣུམ་དེ་ཕར་ད་ཕར་བོད་ཁ་སོ་བྱོས་བྱས་དུས་ཙང་ནས་ཨ་ནི་སྣུམ་མ་གཏོགས་ཞྭ་ལའི་སྒང་ལ་འཁྱིལ་བསྡད་ཀྱི་རེད་པ། ཨ་ནི་ཨ་ཕོ་ཧོ་དེ་འདྲ་ཡོང་ནས་སྐད་རིགས་རྒྱག་གི། ཁོ་ཚོའི་པགས་པ་ལ་ཡ་སྣུམ་བྱུགས་ན་ཕན་གྱི་རེད། པགས་པ་དེ་པགས་ཚག་ལ་ཡ། བྱས་ཙང་། ད་ད་གི་ཡི་གེ་ཧོམ་བླུགས་ནས་དགྲ་བགེགས་བཏུལ་རེའི་སྐད་ཆ་རེད། དགྲ་བགེགས་ཞིག་ལ་སྐད་ཆ་ག་གེ་ཡོད་མ་རེད། ད་ཕ་གི་སྣུམ་ཚ་པོ་ཅིག་ཞྭ་ལའི་སྒང་ལ་འཁྱིལ་བསྡད་པ་དེ་ཨ་ནི་པགས་ཚག་སྐད་རིགས་རྒྱག་འདུག་ཟེར་ན་སོ་སོའི་པགས་ཚག་ཏོག་ཙམ་ཕན་གྱི་ཡོད་རེད་ད། ད་ག་འདྲ་རེད་འདུག་ག་དེ་རེད། ག་གེ་དངོས་གནས་རང་ཅིག་གི་མངོན་སྤྱོད་ཀྱི་ལས་བྱེད་ཀྱི་ཡོད་པ། མནན་སྲེག་ཕག་གསུམ་བྱེད་ཀྱི་ཡོད་པའི་ཁ་ཐུག་ལ་ཡ་ཏིང་ངེ་འཛིན་དགོས་རེད་དེ་ག་གེ་ཡོད་མ་རེད། བསམ་བློ་སྐོར་ག་གེ་ཡོད་མ་རེད། ང་ཚོ་བོད་པའི་ཆོས་དེ་དེ་སྔ་དེ་འདྲའི་ཚེ་ནས་དུས་ཚོད་བསྐྱལ་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རྒྱ་གར་སླེབས་ནས་དེ། དཔེར་ན་རྣམ་རྒྱལ་གྲྭ་ཚང་ཆ་བཞག་ན་དེ་སྔ་ཆོ་ག་ཕྱག་ལེན་ཧ་ལས་པ་ཡོད་རེད། འོ་ད་འཆམ་དང་དེ་ཚོ་ཞེ་དྲག་ཡག་པོ་ཡོད་རེད། དེ་ནི་དཔེ་ཆ་ལྟ་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་རྒྱ་གར་སླེབས་ནས་ད་གྲྭ་ཚང་སྐུ་ཞབས་ཆ་བཞག་ནས་ཨ་ནི་རྒྱུད་གྲྭ་སྟོད་སྨད་ཆ་བཞག་ནས་རྒྱུད་གྲྭ་སྟོད་སྨད་བསྐྱེད་རིམ་པ་ཚོ་གཞུང་ལྟ་གི་ཡོད་མ་རེད། ད་དཔེ་ཆ་ལྟ་དགོས་རེད། གཞུང་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས་པ་ཡིན། དེ་ཙམ་དུ་མ་ཟད་པའི་ཨ་ནེ་དགོན་པ་འདིའི་དེ་དཔེ་ཆ་ལྟ་དགོས་རེད། གཞུང་ལྟ་དགོས་རེད། གཞུང་ཆེན་ལྟ་དགོས་རེད་ཟེར་ལབ་ནས་ད་དེ་རིང་ཁ་སང་ཨ་ནེ་དགོན་པ་མང་པོ་ཅིག་གིས་དཔེ་ཆ་བལྟས་རིགས་ལམ་སྦྱངས་ནས་ད་དགེ་བཤེས་མ་ཐོན་ཡག་ཅིག་མཚམས་སླེབས་ཡོད་རེད། དེ་གི་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་སྔར་མེད་གསར་གཏོད་ཟེར་ཡག་དེ་བྱས་ཡོད། ང་ཆུང་ཆུང་སྒང་ནས་དེབ་གསལ་སྔགས་ལམ་ཟེར་ཡག་དེ་ཁྱོན་ནས་དགའ་གི་མེད། དངོས་ཡོད་གནས་ཚུལ་ལ་རན་པ་ཞིག་བྱེད་དགོས་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་བསམ་བློ་མ་བཏང་ད་དེ་ཆ་ཆེན་ལུགས་སྲོལ་ཡིན་ཟེར་ཕྱིན་པ་ཡིན་ན་ད་འཐུས་ཤོར་ཚང་མ་དེའི་ཐོག་ནས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ངས་རྒྱ་གར་སླེབས་ནས་ཅིག་སྔར་ཚེ་གཞུང་ཆེན་མེད་མཁན་དགོན་པ་ཚོ་ཡི་མཚན་ཉིད་ལྟ་དགོས་རེད། ཅིག་ད་ག་ནང་བཞིན་གྱི། དེ་བཙུན་མའི་དགོན་པ་ཚོ་ཆ་བཞག་ནས་གཞུང་ཆེན་ལྟ་དགོས་རེད། ཅིག་འདོན་པ་རུ་ཁ་བྲལ་འདོན་པ་རུ་ཞིག་བཏོན། ཅིག་རྣལ་འབྱོར་མ་རུ་ཞིག་བཏོན། འདི་འདྲ་གི་ཅིག་ད་ཅིག་ག་ཟེར་རེད། ཅིག་ཞབས་བརྟན་འགྲོ་ཡ་འདྲ་ཏོག་ཏོག་ལབ་ཤེས་པ་འདི་གི་དེ་མ་རེད། ད་ཡིན་གཅིག་མིན་གཅིག་གཞུང་ལྟ་དགོས་རེད་ཟེར་ནས་འདུག་སེ་འབོད་སྐུལ་བྱས་ནས་ད་ལོ་40ཕྱིན་པ་རེད། གྲུབ་འབྲས་ཡག་ཐག་ཆོད་ཟེར་བ་རེད། ད་གྲྭ་ས་ཚོ་ལ་ཡིན་ནའི་རེད། ཅིག་ངས་རྟག་པར་རེ་ཞིག་ད་ང་ཚོ་དངོས་ཡོད་གནས་ཚུལ་རན་པ་ཞིག་གིས་ང་ཚོ་དགེ་བཤེས་ཚོ་ལ་འདི་བཤད་བསྡད་ཀྱི་ཡོད། ནམ་རྒྱུན་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ད་ཆགས་ཞེན་བྱས་ནས་གོམས་བསྡད་པ་ཅིག་གིས་ད་ག་རྐྱང་རྐྱང་སྐོར་ར་རྒྱུག་བསྡད་ན་ཡག་པོ་མི་འདུག་ག། རིགས་ལམ་འདི་ང་ཚོས་སྦྱངས་བཞག་པ་དེ་འཁྱེར་ནས་རིགས་ལམ་འདི་གི་ལྟ་ས་དེ་ད་ལྟའི་འཛམ་བུ་གླིང་འདི་སྒང་གི་ཅིག་སློབ་ཚན་འདྲ་མི་འདྲ་ཚང་མ་ལོག་ལ་ཡ་རིགས་ལམ་འདི་གིས་ཁྱབ་ཐུབ་པ་ཅིག་བསམ་བློ་བཏང་དགོས་རེད་མ་གཏོགས་ནམ་རྒྱུན་ཆ་ཆེན་བསམ་བློ་བཏང་བསྡད་ཡ་ལུང་གཅིག་དྲངས་ཨེ་འདུག་ཟེར་འགྲོ་བསྡད་ཡ་དེ་གིས་འགྲིག་གི་མི་འདུག་ཟེར་ནས་བཤད་བསྡད་ཀྱི་ཡོད། ས་གང་ལྟར་ང་ཚོ་དེ་སྔའི་བོད་ཀྱི་ཅིག་འགྲོ་སྟངས་མང་པོ་ཅིག་སྔར་ལམ་སྒང་ལ་ཕྱིན་བྱས། ཡར་རྒྱས་ཀྱི་བསམ་བློ་ག་གེ་མེད་བསྡད་མཁན་འདུག་བྱས་འགྲོ་བསྡད་ཀྱི་འདུག་བ། དེ་ད་དཔེ་ནོར་འཁྲུལ་རེད། འཐུས་ཤོར་ཞེ་པོ་ཅིག་རེད། ས་ཕ་སི་ཏེ་རྒྱ་མི་གུང་ཁྲན་དེ་འདྲ་བཟོ་ཞིག་མཐོང་གི་ད། འདས་པའི་ལོ་60 70ད་ཅིག་ལྟ་གྲུབ་ཅིག་འཁྱེར་བྱས་འདུག་ཕྱིན་པ་མ་གཏོགས་འཛམ་བུ་གླིང་འགྱུར་བ་འགྲོ་གི་ཡོད་རེད། དངོས་ཡོད་གནས་ཚུལ་འགྱུར་བ་འགྲོ་གི་ཡོད་རེད། དེ་ལ་ཞིབ་པོ་ཅིག་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། དེ་ལ་ལྟོས་ན་ང་ཚོ་དེ་བཙན་བྱོལ་བ་སྦ་ར་གང་མ་གཏོགས་ཡོད་མ་རེད་དེ། དངོས་ཡོད་གནས་ཚུལ་ལ་གཞིགས་པ་ཅིག་གིས་ང་ཚོ་གོམ་པ་མང་པོ་སྤོས་ཡོད་རེད། ཆོས་ཕྱོགས་ཐོག་ནས་ཡིན་ནའི་རེད། སྲིད་ཕྱོགས་ཐོག་ནས་ཡིན་ནའི་རེད། གང་དང་གང་ལ་ཡིན་པ་ཡིན་ནའི་ང་ཚོ་བསྒྱུར་བཅོས་མང་པོ་བཏང་ཡོད་རེད། དངོས་གནས་རང་ང་ཚོས་གསར་གཏོད་ཡར་ཐོན། དངོས་གནས་ཅིག་མདུན་ནས་མདུན་དུ་བསྐྱོད་ཡ་ཟེར་མཁན་ཅིག་ང་ཚོ་བྱས་ཡོད། ས་བ་དེ་འདྲས་རེད། ས་དེ་འདྲས་ཡིན་དུས་ཙང་ནས། ཡ་འདི་བཤད་པ་དེ་ག་རེད། ས་བ་དེ་འདྲས་ཡིན་དུས་ཙང་ནས། ང་ཚོ་དེ་སྔ་བོད་ཀྱི་འགྲོ་སྟངས་ལ་ང་ཚོ་དཔེ་ཆོག་ཤེས་བྱས་བསྡད་ཡ་དེ་རྩ་བ་ཉིད་ནས་རེད་མི་འདུག་ངེས་པར་དུ་དངོས་ཡོད་གནས་ཚུལ་ལ་གཞིགས་པ་ཅིག་གི་བསྒྱུར་བཅོས་གཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྤྱི་ཡོངས་ཀྱི་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་འདི་ཆོས་ལུགས་ཚང་མའི་ནང་ནས་གལ་ཆེ་ཅིག་ཆགས་བསྡད་ཡོད་རེད། འདི་ཀུན་གསལ་རེད་ད། ནང་པའི་ཆོས་ཀྱི་ནང་ནས་པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་གཉིས་ཡོད་རེད། ལེགས་སྦྱར་གྱི་ཆོས་བརྒྱུད་འདི་གཞུང་རྒྱ་ཆེ་རེད། ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ནང་ནས་བོད་ལ་ཡོད་བསྡད་པའི་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཚད་མའི་གཞུང་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེའི་མཁན་ཆེན་ཞི་བ་འཚོ་ཁོ་རང་ཚད་མ་པ་རེད་འདུག་བ། ཚད་མའི་གཞུང་ཞེ་པོ་ཅིག་མཁས་པ་རེད་འདུག་བ། རྟགས་གསལ་ལ་ཞེ་དྲག་མཁས་པ་རེད་འདུག་བ། ཨེ་ནི་ཀ་མ་ལ་ཤཱི་ལ། ས་འདི་འདྲ་ཡིན་དུས་ཁོ་ན་ཉིད་ཀྱི་གཙོ་བོ་དང་འགན་འཁྱེར་ནས་བཙུགས་བཞག་པའི་ཆོས་བརྒྱུད་ཆགས་བསྡད་དུས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་པའི་ཅིག་གྲུབ་མཐའ་གོང་འོག་གི་ལྟ་གྲུབ་མི་འདྲ་བ་ཆ་ཚང་ཡོད་པའི་ཐོག་ལ་ལྟ་གྲུབ་དེ་གཏན་ལ་ཕབ་ཡག་དེ་ཚད་མའི་ལམ་ནས་གཏན་ལ་ཕབ་ཡག་དེ་བོད་གཅིག་པོ་མ་གཏོགས་མི་འདུག་ག། ངས་ད་ཉི་ཧོང་གི་ཆོས་པ་ངོ་ཤེས་པ་ཡོད། རྒྱ་ནག་གི་ཆོས་པ་ངོ་ཤེས་པ་ཡོད། འོ་ད་དེ་དང་དེས་མཚོན་པའི་ཆོས་པ་ངོ་ཤེས་པ། ནང་པའི་ལུང་པ་མང་པོའི་ཆོས་པ་ངོ་ཤེས་པ་ཡོད། འདུག་བསྡུར་ཡོང་དུས་མི་འདུག། དཔེར་ན་སོག་པོ་ཆ་བཞག་ནས། ང་ད་ནི་རང་ངས་དམིགས་བསལ་གྱི་རྩད་གཅོད་བྱས་པ་ནི་ཨེ་ནི་ཟེར་གྱི་འདུག། སོག་པོ་མཁས་པ་ཞེ་པོ་བྱུང་ཡོད་རེད། བོད་ཀྱི་སངས་རྒྱས་ཀྱི་ཆོས་སྐོར་ལ་ཡིག་ཆ་བཞག་མཁན་ཞེ་དྲག་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་རྣམ་འགྲེལ་དང་བློ་རིག་རྟགས་རིགས་དེ་ནས་ཡར་བྱས་ནས་ཨེ་ནི་ཕར་ཕྱིན་གྱི་གཞུང་དང་དབུ་མའི་གཞུང་དེ་འདྲའི་མང་པོ་ཅིག་སོག་པོའི་མཁས་པས་མཛད་བཞག་པའི་གཞུང་དེ་ཚོའི་གྲས་ཞེ་པོ་ཅིག་ཡག་པོ་འདུག་བ། དཔེར་ན་དཔལ་ལྡན་ཆོས་རྗེ་ཟེར་ཡ་རོ་ཅིག་དེ་ཚོའི་གྲས་དེ་ཧ་ལས་པ་རེད། ཧ་ལས་པའི་ད་བོད་ཀྱི་སངས་རྒྱས་པའི་ཆོས་ལ་མཁས་པ་རྩེར་ཐོན་པ་རེད་དེ། ངས་བྱས་ཙང་བའི་སོག་སྐད་ནང་ལ་ད་ཕལ་ཆེར་རྟགས་གསལ་གཏོང་ཡག་ཡོད་ཀྱི་རེད་བསམ་དྲན་བྱུང་། རྟགས་གསལ་གཏོང་ཡག་ཨེ་ནི་སོག་སྐད་ནང་ལ་ཡོད་རེད་པས་བྱས་པ་ནི་ཡོད་མ་རེད་ས། ཨོ། ད་ལྟ་ཡིན་ནའི་སོག་སྐད་ནང་ལ་རྟགས་གསལ་བཏང་ཐུབ་ཀྱི་མ་རེད་ཟེར་གྱི་འདུག། ཐལ་ཕྱིར་ཟེར་དེ་ལབ་ཐུབ་ཀྱི་མ་རེད་ཟེར་གི། བྱས་ཙང་ཀ་ཚད་མའི་འགྲོ་སྟངས། ཅིག་རིགས་ལམ་གྱི་འགྲོ་སྟངས་འདི་སྐད་ལ་ཆ་བཞག་ན་འཛམ་བུ་གླིང་འདི་སྒང་ལ་སྐད་མི་འདྲ་བ་སྟོང་ཕྲག་ཡོད་རེད་དེ། བོད་སྐད་རྐྱང་རྐྱང་རེད་འདུག་བ། རེད་དང་། ཚད་མའི་འགྲོ་སྟངས་འདི་ཏག་ཏག་པའི་ཚིག་ཕ་གི་ག་སོག་རེད། ཕ་གི་ཇི་མ་ཇི་བཞིན་ཕ་གི་བརྗོད་པ་སྒྲ་དག་པོ་བྱས་ནས་གསལ་པོ་བྱས་བཤད་ཐུབ་ཡ་འདི་བོད་སྐད་གཅིག་པོ་རེད་ཤག། ས་དེ་འདྲ་བསམ་བློ་བཏང་ཡོང་དུས་ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ཕྱོགས་གཅིག་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་རེད་ལ། སྐད་ཡིག་དེ་རིགས་ལམ་སངས་རྒྱས་པའི་ཆོས་ཡོངས་སུ་རྫོགས་པ་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་སྐད་རྐྱང་རྐྱང་རེད་མ་གཏོགས་སྐད་གཞན་ལ་སྤྱད་ཡོད་མ་རེད། ལེགས་སྦྱར་སྐད་ནི་ད་མཁས་པ་འགའ་ཤས་ཀྱིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་འདི་གི་འདུག་བསམ་བློ་བཏང་ཡོང་དུས་ང་རང་ཚོ་བོད་པའི་མི་རིགས་ཀྱི་སྐད་ཡིག་ཨ་ནི་ལོ་སྟོང་ཕྲག་རིང་ལ་ཡ་སངས་རྒྱས་པའི་ཆོས་ལ་ཡ་ང་ཚོ་དངོས་གནས་རང་ཅིག་འཛིན་སྐྱོང་སྤེལ་གསུམ་བྱ་ཡ་དེ་དངོས་གནས་དྲང་གནས་ཀྱི་རླབས་ཆེན་རེད་ཤག། ད་སློབ་ཚན་གཞན་དག་ནང་ལ་ང་ཚོ་བོད་ཡིག་ཡར་རྒྱས་འགྲོ་ཡག་གི་གོ་སྐབས་བྱུང་ཡོད་མ་རེད། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དང་དེའི་རྣམ་གཞག་ནང་ལ་བོད་ཡིག་འདི་བོད་སྐད་འདི་ཡར་རྒྱས་འགྲོ་ཡག་གི་གོ་སྐབས་བྱུང་བ་རེད། ལེགས་སྦྱར་གྱི་སྐད་ཡིག་དང་མཉམ་པ་བྱས་ནས་འགྲོ་ཐུབ་མཁན་ཅིག་གི་སྐད་ཡིག་ཆགས་བསྡད་པ་འདི་ང་ཚོ་བོད་པའི་གཟི་བརྗིད་རེད། ཤེས་སོང་ང་། ང་ཚོ་སྤོབས་པ་སྐྱེ་ཡག་ཅིག་རེད་ཤག། འདི་ང་ཞོར་འཕྲོས་ཡིན། འོ་བྱས་བྱས་དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་དེ་སྔའི་འགྲོ་སྟངས་ཙམ་ལ་ཆ་བཞག་བྱས་ཆ་ཆེན་ཆ་ཆེན་སྔ་མོའི་ལུགས་སྲོལ་བྱས་མ་བསྡད་པ་བྱས་སློབ་སྦྱོང་བྱས། འོ་ད་ངས་ཡང་ད་ཞུ་ཡ་དེ་འདི་ཡང་ད་འབར་མའི་འོག་དགེ་སློང་འདི་འདྲ་ས། ད་ནི་ཉེ་ཆར་རང་ཡང་ཐའི་ལེན་གྱི་དགེ་སློང་ཁོང་ཚོ་ཁ་ཤས་ཡང་ང་ཚོ་དེ་ཐུག་བྱས་སྐད་ཆ་དེ་བྱུང་བ་རེད། འོ་དེ་འདྲ་ཟེར་གྱི་འདུག་ག། བོད་ཀྱི་ཨ་ནི་ཆོས་ཀྱི་ནང་ལ་ཨ་ནི་གསང་སྔགས་ཀྱི་ཆོས་ཅིག་ཡོད་རེད། གསང་སྔགས་ཀྱི་ཆོས་དེ་དགེ་སློང་ཚོ་ཆང་ས་རྒྱབ་ཆོག་གི་རེད་ཟེར་གྱི་འདུག། ད་བེད་ཁ་ལ་ག་སོག་རེད། དངོས་ཡོད་གནས་ཚུལ་དེ་མ་ཤེས་པ་བྱས། ཨ་ནི་ཅིག་རེ་ཟུང་རེ་ཟུང་གི་ལུས་ལ་གྲྭ་ཆས་གོན། ངོ་ཐོག་དེ་ཨ་བུ་བྱས་ཨ་བུ་གྲྭ་ཆས་གོན་བསྡད་པ་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཨ་ནི་མགོའི་སྐྲ་དེ་བཞག། སྔ་མོ་ཨ་ད་དེ་ཀརྨ་པ་རིན་པོ་ཆེ་སྐུ་གོང་མ་དེ་དེའི་ཕྱག་མཛོད་ལ་གཅིག་ཡོད། ཐོག་མར་གྲྭ་པ་རེད། གཞུག་གུ་ཨ་ཁུ་ཆགས་པ་རེད། དཔེ་སྤྱང་པོ་བརྒྱབ། གསེར་གྱི་ཨ་ལོང་ཆེ་ཐག་ཆོད་ཅིག་གོན་བྱས་འདུག་བསྡད་ཀྱི་ཡོད། ང་གཞུག་གུ་འབྲས་ལྗོངས་ཕྱིན་པ་ཞིག་ཁུལ་དུ་དེ་ང་གཉིས་ད་ག་ས་སྐད་ཆ་བྱུང་། བྱས་པས་ནི་གྲྭ་པ་བྱེད་པར་ལས་སླ་པོ་ཡོད་མ་རེད། མགོའི་སྐྲ་བཞར་དགོས་རེད། རྐུབ་ཀྱི་སྡོམ་པ་སྲུང་དགོས་རེད་ཟེར། ཁོ་དེ་འདྲ་བཤད་སོང་། ཨེ་ནི་མི་རང་སྤྱང་ལོ་བརྩེགས་ཐག་ཆོད་ཅིག་བརྒྱབ་ཤག་དེ་འགྲིག་པ་རེད། གྲྭ་པ་ལོག་པ་རེད། ད་ཁྱིམ་པ་ཆགས་པ་རེད། ཨེ་ནི་སྐྲ་དེ་བསགས། ཨ་ལོང་ཞིག་བཏགས། འགྲིག་འདུག་ག་ཡང་གྲྭ་པ་ལོག་ཨ་ད་གྲྭ་ཆས་གོན་བསྡད་དེ་ངས་མགོ་ཡི་མགོ་རིལ་ཞིག་ལ་དེ་འདྲས། ད་ནི་ཉེ་ཆར་རང་གྲྭ་ཆས་གོན་ཏེ་སྤྱང་ལོ་ཡོད་བསྡད་པ་ཅིག་གིས་མི་བོད་ནས་ཡོང་མཁན་ཞིག་འདུག་མི་ཡིན་མདོག་ཁ་པོ་ཞིག་འདུག་ང་གསལ་པོ་བྱས་ལབ་ཡིན། ད་ཁྱོད་རང་གྲྭ་པ་རེད། ཨ་ཁུ་རེད། ཨ་ཁུ་ཡིན་ན་ནི་གྲྭ་ཆས་དེ་མ་གོན་བྱས་ཡིན། གྲྭ་པ་ཡིན་ན་ནི་སྐྲ་དེ་མ་ཞོག་ཟེར་ལབ་ཡིན། གསལ་པོ་བྱས་ལབ་ཡིན་ད། ད་འཛེམ་ཟོན་བྱས་ནས་ཕན་མི་འདུག་བ། དྲང་པོ་ལབ་དགོས་རེད་བ། བྱས་ཙང་ང་རང་ཚོའི་ངོས་ནས་ཅིག་སྔ་མོའི་ལམ་བསྡད་པ་ཡིན་ནའི་འདྲ། ང་བླ་མ་ཡིན། ང་རྟོགས་ལྡན་ཡིན། ང་སྐྱེ་དམན་མིན། རིག་མ་ཡིན་ཟེར་སོགས་འདྲ་བཤད་བསྡད་ཀྱི་འདུག་བ། ཁྱེད་རང་ཚོ་ཨ་མདོ་ཁ་ཤས་ཀྱིས་མི་བླ་མའི་ཨ་ཅེ་ཡིན་ན་རིག་མ་ཚང་ཡིན་ན་ཟེར་གྱི་འདུག་བ། དེ་འདྲའི་དམིགས་བསལ་དཔེ་ཡ་བླ་མ་དངོས་གནས་དྲང་གནས་ཀྱི་དཔེ་མངོན་ཤེས་ཡོད་བསྡད་པ། ཁུ་བ་སྡོམ་ཐུབ་མཁན། རེད་པ། འཛག་སྟེ་སྡོམ་ཐུབ་མཁན། དེ་འདྲའི་གི་ད་འོད་གསལ་གྱི་ཉམས་མྱོང་ཡོད་བསྡད་པ། རྩ་རླུང་ཐིག་ལེའི་ཉམས་ལེན་རྟགས་ཐོན་པ་ཞིག་ཡོད་པ་ཡིན་ན་ད་རིག་མ་ཚང་ཟེར་ལབ་ཆོག་གི་རེད་མ་གཏོགས། མི་བླ་མའི་མིང་ཡོད་ཚད་ཅིག་གིས་ཨ་ཅེ་ཉར་ན་རིག་མ་རེད། གསང་ཡུམ་རེད་ཟེར་ཚུལ་དེ་ང་ཡིད་ཆེས་རྩ་བ་ཉིད་ནས་མེད། ནམ་ཡང་ཁས་ལེན་ཐུབ་མ་རེད་ད། དེ་ལས་འདུལ་བའི་འགྲོ་སྟངས་ཁོ་རང་གཞིར་བཞག་འགྲོ་བ་རེད་མ་གཏོགས། གང་བྱུང་མང་བྱུང་བྱས་ན། རབ་བྱུང་ཁྱིམ་པའི་བརྟུལ་ཞུགས་ཅན། བསྟན་པ་འཇིག་པའི་སྔ་ལྟས་ལགས་ཟེར་ནས་མཁས་གྲུབ་རྗེས་གསུངས་ཡོད། དེ་བདེན་པ་རེད་ད། གཟབ་གཟབ་མ་བྱས་ན་ཡག་པོ་ཁྱོན་ནས་ཡོད་མ་རེད། ད་ནི་ཉེ་ཆར་རང་འོ་དེ་འདྲ་ཟ། ཐའི་ལེན་གྱི་དགེ་སློང་གཅིག་གིས་བོད་ཀྱི་ཨེ་ནི་གསང་སྔགས་ཀྱི་ཆོས་ནང་ལ་གཞུག་གུ་ཨེ་ནི་བླ་དགེ་སློང་གི་ཨེ་ནི་ཆང་ས་རྒྱབ་ཆོག་པ་རེད་ཟེར་གྱི་ག་འདྲ་རེད། དེ་ཚོ་མ་ཤེས་པའི་སྐད་ཆ་རེད་བ། ང་རང་ཚོས་ཡག་པོ་ཅིག་མ་བྱས་པ་བྱས། དེ་ཚོས་གཟབ་གཟབ་མ་བྱས་པ་བྱས། དེ་ཚང་མས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་དེ་གཅིག་ད་ལབ་སྙིང་འདོད་སོང་། དེ་ཚོ་ཞོར་འཕྲོས་རེད། དེ་ཚོ་ད་ང་ཚོ་སྔར་ལམ་མ་ཐེབས་པ་བྱས་ནས།